འདི་པའི་ཐོན་ནས་ནི་འོང་ཡིན་ཅེས་ཟེར་ཀྱང་ད་ལོ་མང་ཅིག་མ་འདྲ་ཙང་ང་སེམས་ནང་ལ། སེམས་ལ་སྐྱོབ་བྱེད་ཀྱི་སང་སྐྱོ་གོ་མ་འབའ་ཟེར་ཨ་ནི། Land and Executive Director now in Gidino in Land Evaluation. བོད་ལ། ཡ་གསོལ་ཇའི་རམ་འདེགས་རྒྱག་སྒོ་ཁང་དེ་ཧོ་ཚ་ལུ་ཡོད་དམ་མེད་པའི་ཕྱི་རྒྱལ་མི་ཞིག་ལྟར་སླེབས་སོང་ང་། ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Today very beautiful. Oh, very beautiful. Yes. ཨོ་པ་པ་པ། ཕྱི་རྒྱལ་དེ་གཉིས་ཕྱིན་ནས། ཤེས་སོང་། ཨ་ལས་གང་ཟེར་ནས་དེ་གཉིས་ག་ཅི་ག་ཉོམ་ན། ང་ད་ལོ་མ་ཅིག་མ་འདྲེས་པ། ང་འདུག་ག་ཡོང་པ་ས། ཨ་ལས་ག་ཅི་ཟེར་ནས། ཞེ་པོ་དྲན་ས། ཨ་ལས། དེ་དེ་ས་ཅོ། Britain law is security ནས་བི་གེ་བི་ཏི་ཡུ་ཏུ་ན་ལ་ལ་བི་ཅི་ཀི་ནས་ནང་ས་ཅི། ང་ཁྱོད་ཤི་བ་ས་ཅོ་ས་ཅི། ང་ཤི་མེད་ཅི། ང་ཤི་ལས་ལ་མ། མི་ནི་ག་ང་ཤི་ལས་ལ་མ། ང་ཤི་ལས་ལ་མ་བ་ཅི་མེད། སྐྱེ་ཆུ་ཆུ་ཤི་ཆུ་ཆུ་ག་བ་ཡིན་ན་ཅི་མེད། ད་སྐྱེ། དེ་ནས། ཡེ་ཡེ་ས་བ་ཅི་དེ་ནས། ཡེ། སུ་ཁྱི་ནས་ལ་ལ་ཨི་ཕེ་ཕེ་ནི་ཤི་དེ། དེ་བས་དེ་དེ་ཡ་ལོ་ཏེ་སོ་ཡེ་སོ་ཡེ་སི་ནི་ཉི་ད་ལའོ་ཨི་ཕེ་ཕེ་ནི་ཤི་དེ། ད་ང་ཚོ་ཡོ་རོབ་དེ་ཚོ་ལ་རྩ་ཆེན་པོ་ཞིག་ཆགས་བསྡད་པ་ཨ་ནི། གནས་མཇལ་དེ་ཚོ་ཕྱིན་ཨ་ནི་ཡག་པོ་ཡོད་པ་ཨ་ནི། སྔ་ཤོས་དགོང་ཤོས་ཁ་ལག་དེ་བསྡད་ས་ཡོད་ཨ་ནི་ཕ་སི་བསྡད་བྱས་ནས། ཡ་སི་རུ་ཁྱོད་ནི་ནང་ཨ་ལ་བའི་ཁོ་རུ་ཁྱོད་ནི་ཡིན་ཁྱོད་ཁྱོད་ཟེར་ང་གྲོགས་པོ་ཡག་པོ་ད་ག་རུ་བྱུང་དེ་དངོས་གནས་ང་བསོད་ནམས་ཡིན་ས་ཅིག་ཨི་སི་ཆེ་ཆེ་ཉན་ནས་ཨ་བ་ར་ཨེ་པ་རུ་ཆི་གིན་ལས་དེ་དེ་བས་ད་ལས་དོ་ཉེ་ག་སོང་ཨ་དོ་རྒྱ་སུ་ཆོ་ཉེ་ཉེ་ཆེ་རྒྱ་ལས་ཨ་ཅི་ལུ་ད་གེམ། དེ་ནས་ག་ཟེར་ནས། དེ་ནས་ཡེ་ས་ག་ཅི་ཨ་ནི་ག་བ་ཤི་ཤི་ཤི། ཅུ་མ་ཡོང་མི་འདུག་ཤོག་ཨ་ས་ག་ཅི། ཨི་སི་ཅི་ནོ་བ་པི་ནི་ཀི་ཅི་ནི་ཀི་རང་ཨི་པེ་པེ་ཅི་ཅི་ཀི་ན་ཨོ་ཨེན་དེ་དེ་དེ་ཡོད་ཅི། དེ་མ་ཡིན་ཅི་མིན་ཅི་མ་འདྲེན་ཁྱོད་ཅི་གི་ས་ག་ཅི། ད་ཁྱེད་ཏུར་མ། དེ་ཚུགས་ག་ཟེར་ནས། ཚུགས་ག་ཟེར་ནས། ཨ་ཚུ་ཨ་ལས་ཏོག་མགྲོན་ཁང་ཕར་ཕྱིན་ཨེ་མཚན་ཉིད་བསམ་དང་ཨེ་མཚན་ཉིད་ཚོ་མཉམ་དུ་འགྲོ་ཡ་ཟེར་བྱས་སོང་། ཁོ་རྒྱ་ཏག་གོ་ན། དེ་ནས་མར་སྟོན་གོ་ས་ཇི་འདྲས་སྐྱེས་མེད་ནི། སྐྱེས་མེད་གོ་ལ་གང་ཡོད་ན་གོ་ལ། གང་ཤེས་མེད་ནི་ཇི་འདྲས། གང་ཤེས་མེད་ཤ་ཁྱ་ཇི་ནས་ཡོང་སར་མེད་དེ་ནས་དོ་དོ་དོ་ཅི་ན། ཁྱེད་སོང་། སྐད་ཆ་ཤེས་མེད་ནི། སྐད་ཤེས་ཚོད་མི་ཅི། ཚུགས་གང་ཟེར་ནི་རེད། ཚུགས་ཏེ་ཡེ་ས་ག་ཅི། ཨ་ནི་སྐབས་ཤིག་ར་ཅུང་ཨེ་སི་རི་ཀ་ནང་ལ་ཨ་འདི་པ་དེ་དེ་ཁི་ཏི་ན་ཡེ་པ་དེ་དེ་ཡིན། ཨ་ནི་བོད་ལ་ཡོང་ཐུབ་ད་ཧ་ཅང་སྐབས་ཤིག་ར་ཅུང་བོད་ཟེར་ངེས་དེ་གང་ཅི་ཡོང་རྗེས་ཨ་ནི་བོད་སིར་བུ་རྗེས་ཞེ་རུ་འདུག་ས།